བཀྲ་ཤིས་བདེ་ལེགས། ཡང་དེ་ཚིགས་བཅད་ཁ་ཤས་ཀྱི་ཙམ་བཤད་ཡོད། རྣམ་པ་ཚོ་ལ་འགྲེལ་བཤད་ཅིག་རྒྱག་ན་བསམ་སོང་། དེ་ཡིན་དུས་ག་ནས་དེ། བུ་དང་བུ་མོ་ཕན་ཚུན་གཅིག་གཅིག་ལ་དགའ་བྱས། ཨ་ནི་འདྲིས་རྒྱུན་ཨོ་སི་རིང་ཆགས་ནས། ཕྱིས་སུ་ཡང་རྒྱུ་མཚན་དེ་འདྲའི་དཀའ་ངལ་ལ་བརྟེན་ནས་ཁ་ཁ་ཆགས་ཡོང་དུས། ཨ་ནི་སྡུག་བསྔལ་འདི་མྱོང་གི་ཡོད་རེད། འོ་དེའི་སྐོར་ལ་རྩོམ་ཅིག་བརྒྱབ་པ་ཡིན། དང་པོ་ཚིགས་བཅད་དེ་ཀློག་པ་ཡིན་ན། ཡིད་འོང་འཁྲུལ་པའི་ཆ་ཤས་ཀྱིས། བྲལ་ཕོད་དཀའ་བའི་སྡུག་བསྔལ་འབྱུང་། སྡུག་བསྔལ་འབྱུང་ཡུལ་ཆགས་ཞེན་རྒྱུ། དོར་ལ་བརྩོན་པར་མི་བྱ་ཅི། ད་དེ་ལ་དེ། བུ་དང་བུ་མོ་ཕན་ཚུན་ག་འདྲ་ཡིན་ན་དང་པོ་རྣ་བར་འགྲོ། ཨ་ནི་སྐད་ཆ་བཤད། ཨ་ནི་གཅིག་གཅིག་ལ་རྣ་བར་འགྲོ། ཨ་ནི་འཆམ་པོ་ཆགས་འགྲོ་གི་ཡོད་རེད་བ། ད་ཆོས་ཕྱོགས་ནས་བཤད་པ་ཡིན་ན་དེ་ཡང་འཁྲུལ་པ་གི་རྒྱུ་རེད། པད་འཁྲུལ་པ་ཟེར་ན་ད་རྨོངས་ནས་འཐོམ་འགྲོ་བའི་གི་དེ་འདྲའི་གི་བྱ་བ་ཅིག་ཆགས་བསྡད་ཀྱི་ཡོད་ཟེར་བ། ད་འཇིག་རྟེན་གྱི་བྱ་བ་ཚང་མ་ད། རྨོངས་པའི་ལམ་ལ་འགྲོ་བསྡད་མཁན་ཅིག་ལས་ཀ་ཞིག་མཐོང་གི་ཡོད་རེད་ད། ཆོས་ཕྱོགས་ནས་བསྡད་པ་ཡིན་ན། ད་དེ་ཡིན་དུས་ག་ནས་ཡིད་འོང་འཁྲུལ་པའི་ཆ་ཤས་ཀྱིས། གཅིག་གཅིག་ལ་ཕན་ཚུན་རྣ་བར་འགྲོ། ཨ་ནི་སེམས་དེ་འཁྲུག་ཨ་ནི་ཆགས་པ་ཆགས་ཞེན་བྱེད་ཀྱི་ཡོད་རེད་གཅིག་གཅིག་ལ། ཨ་ནི་ཕྱིས་སུ་དཀའ་ངལ་འཕྲད་ནས་ཁ་ཁ་ཆགས་ཡོང་དུས་ག་ནས་རྒྱུ་མཚན་ལ་བརྟེན་ནས་ཁ་ཁ་ཆགས་ཡོང་དུས། ཨ་ནི་བྲལ་ཕོད་དཀའ་བའི་སྡུག་བསྔལ་འབྱུང་། ཨ་ནི་ཁ་ཁ་ཆགས་ཡ་ལ་སྡུག་བསྔལ་བསམ་གྱིས་མེད་པ་མྱོང་གི་ཡོང་གི་ཡོད་རེད། ཁ་ཤས་ཀྱིས་རང་སྲོག་བཏང་གི་ཡོད་རེད། ད་དེ་འདྲའི་ལོ་རྒྱུས་ནང་ལ་མང་པོ་ཡོད་རེད་བ། ཨ་ནི་ཁ་ཤས་སྨྱོན་པ་ཆགས་འགྲོ་མཁན་མང་པོ་ཡོད། ད་དེང་སང་མཐོང་རྒྱུ་ཡོད་ཡིན་པ་རེད། དེ་ཚོ་དེ་ཚང་མ་སྡུག་བསྔལ་དེ་ག་འདྲ་བྱས་ནས་ཆགས་ཀྱི་འདུག་ད་དེ་འདྲའི་གི་དཀའ་ངལ་ཆེན་པོ་དེ་ཟེར་ན་འདྲ་ཆུང་ཆུང་ཡིན་ན་འདྲ་སྡུག་བསྔལ་དེ་ག་འདྲ་བྱས་ནས་ཆགས་ཀྱི་འདུག་ཟེར་ནས་ཞིབ་འཇུག་བྱས་ཡོང་དུས་སྡུག་བསྔལ་འབྱུང་ཡུལ་ཆགས་ཞེན་རྒྱུ། ཕར་ཕྱོགས་དེ་ལ་སེམས་པ་ཆགས། ཨ་ནི་ཅིག་ང་ལ་དགོས་ཀྱི་འདུག་ཟེར་ཡ་ཅིག་དེ་དཔེ་གལ་ཆེན་པོ་ཅིག་དང་ཨིན་ཇི་སྐད་ལ་མ་སོང་ན་ཨིམ་པོར་ཊེན་ཊི་འདྲ་བོ་ཅིག་མཐོང་དུས་དེ་ལ་དེ་ནི་ཞེན་ཆགས་ཤུགས་ཆེན་པོ་ཆགས་ཞེན་ཞེན་ཆགས་དེ་འདྲ་སྐྱེས་ནས་དེ་འདྲ་སྐྱེས་པའི་དེ་རྒྱུ་དེ་གིས་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ནས་ཨ་ནི་དཀའ་ངལ་འཕྲད་ཡ་དེ་བུ་མོ་སྙིང་རྗེ་མོ་དེ་མ་རེད་ད། རྣ་བར་འགྲོ་བོ་དེ་རྩ་ནས་རེད་ཡོད་མ་རེད། དཀའ་ངལ་དེ་ག་རེ་རེད་ཟེར་ན་ང་རང་རང་གི་སེམས་པ་འདི་ཕ་གི་ལ་ཞེན་ཆགས་ཆེ་ཐག་ཆོད་བསྡད་པའི་རྒྱུ་མཚན་ཐོག་ནས་དཀའ་ངལ་འཕྲད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྒང་ནས་ང་རང་རང་གི་སེམས་པ་ལ་བསླབ་བྱ་བརྒྱབ་ནས་ཞེན་ཆགས་དེ་ཕར་མེད་པ་བཟོས་ནས་དོར་ལ་བརྩོན་པར་མི་བྱ་ཞེས་ཟེར་ཡ་དེ་ཞེན་ཆགས་དེ་མར་སྤང་ཡག་ལ་ཐབས་ཤེས་འབད་བརྩོན་ག་རེ་བྱེད་ཀྱི་མེད། འོ་ད་དེ་གི་སྐད་ཆ་རེད། དེ་བྱས་པ་ཡིན་ན་སྤང་ཐུབ་པ་ཡིན་ན་དེ་མ་ཐག་ཏུ་ཨ་ནི་སེམས་པ་ནང་ལ་མྱོང་བཞིན་པའི་སྡུག་བསྔལ་དེ་ཐར་གྱི་ཡོད་ས་རེད། འོ་ད་དེ་འདྲ་ཅིག་རེད་ཤག་ཨ་ནི་ཚིགས་བཅད་གཉིས་པ་དེ། ལྷ་ཁང་སྒོ་ལ་བཅག་པ་དང་། ཡུལ་མི་རྣམས་ཀྱི་ཐུགས་དེ་འཁྲུགས། རང་གི་ལུས་དེ་གཞལ་ཡས་ཁང་། སེམས་འཁྲུག་བྱེད་པ་དེ་ལྟར་ཡིན། དེ་ཟེར་དུས་ག་ནས། རྒྱུ་མཚན་དེ་ཤེས་པ་བྱས་ནས། སོ་སོ་གི་ཁྲོ་བ་དང་། སྡང་བ་ཟེར་གྱི་ཡོད་རེད་བ། ཞེ་སྡང་ཁོང་ཁྲོ་དེ་ཚོ་མར་མགོ་སྙོམས་བྱས་ཐུབ་ན་ཡག་པོ་ཡོད་རེད་ཟེར་བའི་དོན་དག་རེད། དཔེར་ན་ཆ་བཞག་ན། ལྷ་ཁང་གང་རུང་ཅིག་སྒོ་ལ་ཕྱིན་ནས་མི་གཅིག་གིས་བཙོག་པ་བཏང་བཞག་པ་ཡིན་ན། ཨ་ནི་ཞོགས་པ་ལྷ་ཁང་མཇལ་མཁན་གྱི་ཡུལ་མི་དེ་ཚོ་སླེབས་འོང་དུས་ཁོང་ཚོ་ཞེ་པོ་ཁོང་ཁྲོ་ཟ་གི་རེད། ད་ང་ཚོའི་དགོན་པ་འདི་དཔེ་བཙོག་པོ་བཟོས་ཤག་ཟེར། རྣམ་རྟོག་ལངས་མཁན་ད་དེ་སུ་རེད། ཁོང་ཁྲོ་བྱེད་ཀྱི་རེད། དེ་དང་དཔེ་གཅིག་མཚུངས་ཀྱི་ཐོག་ནས་རང་གི་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན་རང་གི་ལུས་དེ་གཟུགས་པོ་དེ་ཁོ་རང་གཞལ་ཡས་ཁང་ཟེར་ན་ལྷ་ཁང་དང་གཅིག་པ་རེད། དེ་ནང་ལ་ཡོད་བསྡད་པའི་སེམས་པ་དེ་དཀྲུགས་ནས་དོན་མེད་ལ་གཅིག་གཅིག་ལ་ཕྲག་དོག་དང་འགྲན་སེམས་ཀྱི་ཐོག་ནས་ཁོང་ཁྲོ་བྱས་བསྡད་པ་ཡིན་ན། ད་ཅི་གོང་ལ་ཞུས་པ་དེ་མ་ཐག་ལྷ་ཁང་གི་སྒོ་ལ་ཕྱིན་ནས་སྐྱག་པ་བཏང་ནས་ཡུལ་གྱི་མི་དེ་ཚོ་སེམས་པ་དཀྲུགས་པ་ནང་བཞིན་ང་རང་གི་གཟུགས་པོ་དེ་གཞལ་ཡས་ཁང་ཡིན་པ་ངོ་མ་ཤེས་ནས་ནང་གི་སེམས་པ་དེ་དཀྲུགས་བསྡད་པ་དེ་རྒྱུ་མཚན་གཅིག་པ་རེད། དེ་འདྲ་ཡིན་དུས་ག་ནས་བསམ་བློ་ཡག་པོ་བཏང་ནས་ཁོང་ཁྲོ་མ་བྱེད་ཟེར་བ་རེད། ཨ་ནི་ཚིགས་བཅད་གསུམ་པ་དེ། སྡོང་པོ་རྩ་བ་ཕ་མ་ཡིན། སྡོང་པོ་རྩ་བ་ཕ་མ་བཞིན། དེ་ཡི་ཡལ་ག་སྤུན་མཆེད་ལྟར། ཤིང་འབྲས་ལོ་མ་མེ་ཏོག་གསུམ། གྲོགས་པོ་བཟང་ངན་གྲོགས་བཞིན་ནོ། ཨོ། ད་ང་གིས་སྤྱིར་བཏང་ཕ་མ་མཉམ་དུ་བསྡད་བསྡད་པའི་སྐབས་དེ་ལ་ཕ་མ་དེ་ག་འདྲ་ཡིན་པ་དེ་ང་ཚོ་མང་ཆེ་ཤོས་ཀྱིས་ཤེས་ཀྱི་ཡོད་མ་རེད། ཕ་མ་ཁོ་རང་ཚོ་གི་ སྤུ་གུ་ཡིན་དུས་ཟོས་བཞག་དུས་ང་ཚོ་ལུས་གསོ་དགོས་བསམ་ཡ་ཅིག་དེ་འདྲས་ཅིག་མ་གཞི་བྱེད་ཀྱི་ཡོད་མ་རེད། ག་རེ་སྤྲད་པ་དེ་ཁེ་བཟང་ཡིན་བསམ་ཟ་གི་ཡོད་རེད། ད་ཕ་མ་དང་ཕྱིས་སུ་ཁ་ཁ་ཆགས་ནས་སོ་སོ་ལུང་པ་མི་ཡུལ་ལ་སླེབས་འོང་དུས་ཕ་མ་དེ་ག་འདྲས་ཡིན་པ་ད་གཞི་ནས་དྲན་དུས་ཕ་མ་དེ་ག་འདྲས་རེད་ཤག་ཟེར་ན། ཤིང་སྡོང་འདི་ང་རང་ཤིང་སྡོང་ནང་བཞིན་རེད་ཤག་ཤིང་སྡོང་འདི་གི་རྩ་བ་དེ། ཤིང་སྡོང་ཁོ་རང་ལ་ནུས་པ་དང་སྟོབས་དང་ག་རེ་རག་ཡ་ཚང་མ་དེ་རྩ་བ་ནས་རག་དུས་རྩ་བ་དེ་ཕ་མ་ནང་བཞིན་རེད་ཤག་ག་ཚད་ཤིང་སྡོང་ལ་སྤྲད་ཀྱི་ཡོད་རེད། ག་ཚད་ཡག་པོ་བྱེད་དགོས་རེད། རྩ་བ་འདི་གི་ཕྱི་ལོགས་ཐོན་ནས་ངས་བྱས་ཤེས་སོང་བསྟན་གྱི་ཡོད་མ་རེད། ཕ་མས་སྤུ་གུ་ལ་བྱེད་ཀྱི་ཡོད་རེད། ཕ་མས་ངོམ་སོ་རྒྱག་གི་ཡོད་མ་རེད། དེ་ཡི་ཡལ་ག་སྤུན་མཆེད་ལྟར། ཤིང་སྡོང་གི་ཡལ་ག་དེ་ཚོ་སྤུན་ཀྱག་འདྲ་བོ་རེད་ཤག་མཉམ་དུ་མཉམ་དུ་འགྲོ་བསྡད་ཀྱི་འདུག་ཟེར་བ། ཡིན་ན་ད་ག་རང་གི་ཞེ་དྲག་གི་ཅིག་ཕ་མ་ནང་བཞིན་གྱི་ཕན་ཐོགས་ཡ་ད་གའི་སྤུན་ཀྱག་ལ་མི་འདུག་ཨ་ནི་ཤིང་སྡོང་དེའི་སྒང་དེ་ལ་ཡོད་པའི་སྐྱེས་བསྡད་པའི་གི་མེ་ཏོག་ནི་གྲོགས་པོ་ཨག་གསར་ནང་བཞིན་ཧོབ་དེ་ག་ལ་སྙིང་རྗེ་མོ་ཡོང་ཨ་ནི་བརླག་འགྲོ་གི་འདུག་ཨ་ནི་ལོ་མ་དེ་ཨོ་ཙི་ཡུན་རིང་པོ་བསྡད་ཀྱི་འདུག་གྲོགས་པོ་བརྟན་པོ་འདྲ་བོ། ཨ་ནི་དགུན་ཁ་ཆགས་དུས་རྦད་ཁོ་རང་གཡུག་ནས་འགྲོ་གི་འདུག་ཨ་ནི་ཤིང་ཏོག་ད་དེ་ལས་སྡུག་ག་རེད། ཤིང་སྡོང་གི་དཀའ་ལས་བརྒྱབ་ནས་ཡར་ཆེན་པོ་ཆགས་དུས་སང་ཉིན་དངུལ་སྤྲད་མཁན་པེ་ཤ་སྤྲད་མཁན་ཉོ་མཁན་ཅིག་སླེབས་བཞག་དུས་དེའི་སྐབས་ལ་འགྲོ་བཞག་དུས་ཤིང་སྡོང་ལ་རྩ་ནས་ཕན་ཐོགས་ཀྱི་མི་འདུག་དེ་ཡིན་དུས་ཕ་མ་དེ་རྩ་ཆེན་པོ་རེད་ཤག་གཞན་པ་དེ་ཚོ་དེ་འདྲའི་ཅིག་རེད་ཤག་ཟེར་ཡ་ཅིག་བ་དེ་རེད། ད་ད་རིང་གི་དེ་ཙམ་ཡིན། ཨ་ནི་ཐུགས་རྗེ་གནང་། རྣ་བར་འགྲོ་བ་ཡིན་ན་ཨ་ནི་ཀོ་མེན་ཊི་བྲིས་རོགས་བྱེད། ཨ་ནི་ཡང་བསྐྱར་མུ་མཐུད་ནས་བཟོ་ཆོག་ཐུགས་རྗེ་གནང་།